नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्पुट लिपि अनलाइनमा स्वागत छ। आज म यहाँहरूलाई गोझिङ हिके पढाउन गइरहेको छु। तपाईँहरू पनि राम्रोसँग ध्यान दिइकन पढ्नु है त। पहिलो प्रथम हामी रङ्गोचुनी यानि कि 12वटा रङ्गो पढ्न गइरहेको छु। ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། फेरि पनि हामी एकचोटि दोहोऱ्याऔँ। ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། अब हामी लुङ्गोचु यानि कि 10वटा लुङ्गो पढ्न गइरहेको छु। ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་འ་བཏགས་ལྷ། फेरि पनि एकचोटि दोहोऱ्याऔँ। ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་འ་བཏགས་ལྷ། अब हामी साङ्गो11 यानि कि 11वटा साङ्गो पढ्न गइरहेको छु। स་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཛ་བཏགས་རྫ། फेरि पनि एकचोटि दोहोऱ्याऔँ। स་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཛ་བཏགས་རྫ། धन्यवाद। आजको लागि यति नै। तपाईँको दिन शुभ रहोस्।